རྒྱ་ཆེའི་ལྟ་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། སྤྱི་ལོ་2013ལོ་ཟླ་བ་དང་པོའི་ཚེས་21ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཨ་རིའི་སྲིད་འཛིན་ཨོ་བྷ་མས་ཁ་སང་གཟའ་ཉི་མའི་ཉིན་ཕོ་བྲང་དཀར་པོའི་ནང་དུ་ཨ་རིའི་ཆེས་མཐོའི་ཁྲིམས་དཔོན་ཇོན་རོ་བར་ཐི་ཡི་མདུན་ནས་གཞུང་འབྲེལ་གྱི་སྲིད་འཛིན་ལས་ཁུར་གྱི་དམ་བཅའ་ཕུལ་འདུག། དེ་རིང་ཨ་རིའི་རྒྱལ་ཚོགས་ཀྱི་ཐང་ཆེན་དུ་སྲིད་འཛིན་ལས་ཁུར་གྱི་ཁྲི་སྟོན་མཛད་སྒོ་ཚོགས་ཡོད་པ་མ་ཟད། ཁོང་གིས་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གཏམ་བཤད་གནང་ཡོད་པ་དང་། དེར་མི་མང་ཁྲི་སྟོང་མང་པོ་འདུ་འཛོམས་བྱས་ཡོད་པ་རེད། I, Barack Hussein Obama, do solemnly swear. I, Barack Hussein Obama, do solemnly swear. So help you God. So help me God. Congratulations, Mr. President. དེ་རིང་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་གྲོས་ཚོགས་ཐང་ཆེན་དུ་མི་མང་འབུམ་ཕྲག་མང་པོ་འདུ་འཛོམས་ཐོག་སྐུ་ཞབས་ཨོ་བྷ་མའི་སྲིད་འཛིན་གྱི་ལས་ཐོག་གཉིས་པའི་དམ་བཅའ་འབུལ་བཞེས་ཀྱི་མཛད་སྒོ་འདི་གནང་འདུག། སྐུ་ཞབས་ཨོ་བྷ་མ་མཆོག་གིས་སྲིད་འཛིན་གྱི་དམ་བཅའ་བཞེས་པའི་རྗེས། དེར་ཡོད་པའི་མི་མང་འབུམ་ཕྲག་བརྒྱད་ཙམ་ལ་གཏམ་བཤད་གནང་བའི་སྐབས། ཨ་མི་རི་ཀ་འདི་མུ་མཐུད་ནས་འཛམ་གླིང་ས་ཕྱོགས་གང་སར་དཀའ་རྙོག་སེལ་མཁན་གྱི་ནུས་པ་གཙོ་བོ་དེ་ཆགས་རྒྱུ་རེད་ཅེས་གསུངས་འདུག། ཡང་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀས་ཨེ་ཤི་ཡ་ནས་ཨ་ཧྥེ་རི་ཁ་དང་གླིང་ཆེན་ཨ་མི་རི་ཀ་ནས་དཀྱིལ་ཤར་ཡུལ་གྲུའི་བར་གྱི་འཛམ་གླིང་ཡུལ་གྲུ་ཚང་མའི་ནང་དམངས་གཙོར་རྒྱབ་སྐྱོར་བྱེད་རྒྱུ་ཡིན། གང་ཡིན་ཞེ་ན། རང་དབང་རྩོད་མཁན་གྱི་མི་མང་ཚོའི་ཚབ་བྱས་ཏེ་འབད་བརྩོན་བྱེད་རྒྱུ་དེ་ནི་ཨ་མི་རི་ཀའི་མི་མང་གི་ཐུན་མོང་གི་ཡིད་ཆེས་དེས་ང་ཚོར་འཁྲིས་པའི་འགན་འཁྲི་ཞིག་རེད་ཅེས་གསུངས་འདུག། མཛད་སྒོ་དེའི་སར་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ཀྱི་དབུ་ཁྲིད་རྣམས་ཕེབས་ཡོད་པ་མ་ཟད། གྲོས་ཚོགས་མདུན་གྱི་སྤང་ཐང་ཆེན་པོ་དེར་མི་མང་འབུམ་ཕྲག་འགའ་ཞིག་གིས་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་འདུ་འཛོམས་དེའི་སར་མཉམ་ཞུགས་གནང་འདུག། མཛད་སྒོའི་སར་ཨ་མི་རི་ཀའི་དམག་དཔུང་གི་རོལ་ཆ་དང་། ཡང་སྐད་གྲགས་ཅན་གྱི་གཞས་བཏང་མཁན་ཚོས་ཨ་མི་རི་ཀའི་ལོ་རྒྱུས་དང་རིན་ཐང་མངོན་པའི་གླུ་དབྱངས་མང་པོ་ཞིག་བཏང་འདུག། དེ་རིང་བོད་ནས་འབྱོར་བའི་གནས་ཚུལ་ཞིག་ལ། ཁ་སང་ཟླ་བ་དང་པོའི་ཚེས་20གཟའ་ཉི་མའི་ཉིན། བོད་མདོ་སྨད་རྔ་བ་རང་སྐྱོང་ཁུལ་འབར་ཁམས་རྫོང་རྒྱ་རོང་ཚོ་བདུན་ཀིརྟི་དགོན་པའི་གྲྭ་བ་བཞི་ལ་རྒྱ་ནག་གིས་བཙོན་འཇུག་ཁྲིམས་ཐག་བཅད་འདུག། འབར་ཁམས་རྫོང་རྒྱ་རོང་ཚོ་བདུན་ཤང་ཏ་ཐོག་སྡེ་བའི་གྲྭ་བློ་བཟང་སེང་གེ་རང་ལོ་19ཡིན་པ་དང་། ཁོང་ལ་ལོ་2 ཀྱི་བཙོན་འཇུག་ཁྲིམས་ཆད་དང་། རང་ལོ་22ཡིན་པའི་གྲྭ་ཨ་སོང་ལ་ལོ་2 དང་ཟླ་བ་6 གི་བཙོན་འཇུག་ཁྲིམས་ཆད་དང་། རང་ལོ་18ཙམ་ཡིན་པ་གྲྭ་ཡར་འཕེལ་ལ་ལོ་6 གི་བཙོན་འཇུག་ཁྲིམས་ཆད་དང་། རང་ལོ་18ཡིན་པའི་གྲྭ་བ་རྣམ་སྲས་ལ་ལོ་10 ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག། གནས་ཚུལ་མཁོ་སྤྲོད་པས་བཤད་པ་ལྟར་ན། ཁོང་རྣམས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན། དེ་སྔོན་བསྟན་པ་དར་རྒྱས་དང་འཆི་མེད་དཔལ་ལྡན། བློ་བཟང་བློ་འཛིན་བཅས་ཀྱིས་རང་ལུས་མེར་སྲེག་བཏང་བའི་ལས་འགུལ་ལ་འབྲེལ་བ་ཡོད་པའི་དོགས་གཞིའི་འོག་འཛིན་བཟུང་བྱས་པ་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་པ་དང་། ཁོང་རྣམས་ན་ནིང་ཟླ་བ་བརྒྱད་པའི་ནང་དུ་སོ་སོའི་གྲྭ་ཤག་ནས་གསང་བའི་སྒོ་ནས་འཛིན་བཟུང་བྱས་འདུག། ཟླ་བ་འདིའི་ཚེས་17ཉིན་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་དགོན་དུ་གོང་ས་མཆོག་དབུ་བཞུགས་ཀྱི་ཐོག་ནས་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་26པ་འཚོགས་བཞིན་ཡོད་པ་དང་། བགྲོ་གླེང་དེར་འཛམ་གླིང་གི་རྒྱལ་ཁབ་མང་པོ་ནས་ཚན་རིག་པ་དང་ཆེད་མཁས་པ་70ཙམ་ཕེབས་ཡོད་པ་མ་ཟད། ས་དགེ་བཀའ་རྙིང་བོན་དང་ཇོ་ནང་གི་སྤྲུལ་སྐུ་དགེ་བཤེས་1000ལྷག་ཚོགས་ཞུགས་གནང་ཡོད་པ་མ་ཟད། སྐབས་དེར་གོང་ས་མཆོག་གིས་མུ་མཐུད་དུ་ནང་ཆོས་དང་ཚན་རིག་གི་བར་དུ་ལྟ་གྲུབ་བགྲོ་གླེང་བྱ་རྒྱུར་ཧ་ཅང་གལ་ཆེན་ཡིན་པ་དང་། གདན་ས་ཁག་གཙོ་བོར་བྱས་པའི་དགོན་སྡེ་ཁག་གི་དགེ་འདུན་པ་རྣམས་ཀྱིས་ཀྱང་གཞུང་ཆེན་ཁག་ལ་སློབ་གཉེར་བྱེད་རྒྱུར་གཞིར་བཞག་སྟེ། ཚན་རིག་ལ་ཡང་སློབ་སྦྱོང་དང་དོ་སྣང་བྱེད་དགོས་པའི་གསུང་བཤད་གནང་ཡོད་པ་རེད། ཚན་རིག་པ་དག་གིས་སེམས་ཁམས་རིག་པ་དང་དངོས་ཁམས་རིག་པ། ཀླད་པའི་གནས་ལུགས་ལ་སོགས་པའི་སྒོ་ནས་གཏམ་བཤད་གནང་ཡོད་པ་དང་། སང་ཉིན་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་དེ་མཇུག་སྒྲིལ་བཞིན་ཡོད་པ་རེད། ཨལ་ཇི་རི་ཡ་རྒྱལ་ཁབ་ཀྱི་ནང་དུ་ཨ་མི་སི་རྡོ་སྣུམ་འདོན་ཡུལ་དེར་དྲག་སྤྱོད་པས་བཙན་བཟུང་བྱས་ཤིང་། ཨལ་ཇི་རི་ཡའི་གཞུང་ཕྱོགས་ནས་དམག་མི་བཏང་སྟེ། ད་ལྟ་ས་ཆ་དེར་དམག་མིས་བཟུང་ཡོད་ན་ཡང་། ས་ཆ་དེར་དམག་མི་བརྩིས་པའི་མི་80ལྷག་འདས་གྲོངས་སུ་གྱུར་ཡོད་འདུག། གཟའ་ཉི་མའི་ཉིན་ཡང་བསྐྱར་ཕུང་པོ་25རྙེད་ཡོད་པ་དང་། ཕུང་པོ་རྣམས་ལ་རྨ་ཁ་ཆེ་དྲགས་པའི་རྐྱེན་གྱིས་དྲག་སྤྱོད་པའམ་གཏའ་མ་སུ་ཡིན་ངོ་ཤེས་ཐུབ་མི་འདུག། རྐྱེན་ལམ་དུ་ཕྱིན་པའི་གཏའ་མར་བཟུང་བའི་མི་རྣམས་ཀྱི་ཁྲོད་དུ། དབྱིན་ཇི་བ་དང་རོ་མེ་ནི་ཡ། ཨ་རི་བ་དང་ཉི་ཧོང་། ཧྥ་རན་སི་སོགས་ཀྱི་མི་སེར་ཡོད་པ་ངོས་འཛིན་བྱེད་ཐུབ་ཡོད་པ་རེད། ཕྱི་སྲིད་དྲུང་ཆེ་ཧི་ལི་རི་ཁི་ལིན་ཏོན་གྱིས་གཟའ་པ་སངས་ཉིན་ཉི་ཧོང་གི་ཕྱི་སྲིད་བློན་ཆེན་ལ་ཤར་རྒྱ་ནག་རྒྱ་མཚོའི་ནང་གི་གླིང་ཚོམ་གྱི་བདག་དབང་ཐད་དུ་ཨ་རིའི་གཞུང་གིས་བདག་དབང་སུ་ལ་ཡོད་པའི་ལངས་ཕྱོགས་གང་ཡང་བཟུང་མེད་ཅེས་གསུངས་ཡོད་པ་དང་། ཡིན་ན་ཡང་ཉི་ཧོང་གིས་དུས་ཡུན་རིང་བོར་གླིང་ཚོམ་དེ་དག་ལ་འཛིན་སྐྱོང་བྱེད་བཞིན་པའི་གནས་སྟངས་ལ་འགྱུར་བ་ཐེབས་བྱེད་ཀྱི་བྱ་སྤྱོད་རིགས་ལ་ཨ་རིའི་གཞུང་ཕྱོགས་ཀྱིས་ངོ་རྒོལ་བྱས་པ་ཡིན་ཞེས་ཁ་སྣོན་བྱས་འདུག། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཧུང་ལི་ཡིས་གཟའ་ཟླ་བའི་ཉིན་པེ་ཅིན་དུ་ཁི་ལིན་ཏོན་གྱི་གཏམ་བཤད་དེ་ཡིས་མི་མང་པོ་མགོ་འཐོམས་པར་བྱས་ཡོད་པ་དང་། ད་རུང་རྒྱ་ནག་གཞུང་གིས་ཨ་རི་ལ་ཏའོ་ཡུའུ་གླིང་ཕྲན་ཐད་ནས་འགན་འཁྲི་དང་དུ་བླངས་ཏེ་རྣམ་འགྱུར་སྟོན་དགོས་ཤིང་། ས་གནས་ཀྱི་གཏན་འཇགས་དང་ཨ་རི་དང་རྒྱ་ནག་བར་གྱི་འབྲེལ་ལམ་ལ་དམིགས་ནས་སྐད་ཆ་བཤད་པ་དང་། བྱ་ལས་ག་རེ་ལག་བསྟར་བྱ་མིན་ལ་གཟབ་གཟབ་བྱེད་དགོས་ཞེས་བཤད་ཡོད། ཨ་རིའི་ཕྱི་སྲིད་དྲུང་ཆེ་ཁི་ལིན་ཏོན་གྱིས་མངའ་ཁོངས་དེ་དག་གི་བདག་དབང་ཐད་དུ་ དོན་འབྲས་ལྡན་པའི་གྲོས་མོལ་མ་བྱས་བར་དུ་ཨ་རིའི་གཞུང་ཕྱོགས་ཀྱི་ལངས་ཕྱོགས་ལ་འགྱུར་བ་མི་གཏོང་ཞེས་གསུངས་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།